རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་ཡིན། དེ་རིང་གི་བརྗོད་གཞི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་ཀྱི་སློབ་གཞིའི་སྐོར་ལ་ཡིན། ༸གོང་ས་མཆོག་གིས་2019ལོའི་ཟླ་བ་4པའི་ནང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭའི་འབྲེལ་ཡོད་ཀྱི་སློབ་དཔོན་དང་མཁས་དབང་སོགས་མི་སྣ་མང་པོ་མཉམ་འཛོམས་ཀྱི་ཐོག་ནས་ཤེས་ཡོན་སློབ་གསོ་ཡོངས་གྲགས་ཐོག་དབྱིན་སྐད་ཐོག་བསྡུས་མིང་SEE-Learning འམ། སྤྱི་ཚོགས་དང་སེམས་མྱོང་། བཟང་སྤྱོད་ཀྱི་ཤེས་ཡོན་སློབ་གསོ་དེ་ངོ་སྤྲོད་གནང་ཡོད་པ་རེད། ད་ཆ་འཛམ་གླིང་རྒྱལ་ཁབ་མང་པོའི་ནང་ཤེས་ཡོན་སློབ་གསོ་དེ་ལག་ལེན་བསྟར་བཞིན་པའི་ཁོངས་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་ནང་ལ་ལག་ལེན་བསྟར་བཞིན་པ་རེད་འདུག་དེ་འདྲ་ཡིན་དུས་ང་ཚོའི་ད་རེས་དྲ་རྒྱའི་གླེང་མོལ་འདིའི་ཐོག་ལ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་འགན་འཛིན་དང་ཚོགས་གཙོ་གཞོན་པ་རིན་ཆེན་སྒྲོལ་མ་ལགས་དང་གླེང་མོལ་ཞུ་རྒྱུ་ཡིན། རིན་ཆེན་སྒྲོལ་མ་ལགས་ཐོག་མར་ང་ཚོའི་ལས་རིམ་ལ་ཕེབས་པར་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བསོད་ནམས་དབྱངས་འཛོམས་ལགས། རིན་ཆེན་སྒྲོལ་མ་ལགས། ད་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་ཡིན་ན་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་ད་བོད་མི་དང་ཨ་ནི་ཧི་མ་ལ་ཡའི་ཁུལ་ནས་ད་སློབ་ཕྲུག་མང་པོ་ཅིག་ལ་རྒྱུན་དུ་ནས་ཤེས་ཡོན་སློབ་གསོ་གནང་བསྡད་ཀྱི་ཡོད་རེད། ཨ་ནི་སྔོན་མ་ང་ཚོ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་ལ་ཡོང་དུས་སྐབས་སུ་ཁྱེད་རང་རྣམ་པས་སློབ་ཕྲུག་ཚོ་ལ་ད་སློབ་ཁྲིད་མ་བྱས་པའི་སྔོན་ལ་ཞལ་འདོན་སྐྱོར་ཡ་དང་སྒོམ་རྒྱག་ཡ་དང་ཀུན་སློང་བཅོས་ཡ་དེ་འདྲའི་སློབ་ཁྲིད་གནང་གི་འདུག་ཨ་ནི་SEE-Learning འདི་ངོ་སྤྲོད་བྱས་ག་དུས་ནས་བྱས་འགོ་བཙུགས་པ་ཡིན། ཨ་ནི་SEE-Learning ཐོག་མར་དེ་ལ་རིན་ཆེན་སྒྲོལ་མ་ལགས་ཁྱེད་རང་གིས་ད་ད་ལྟ་འདི་སློབ་གསོ་འདི་ཚང་མ་ལེན་ཡོད་རེད། ག་འདྲས་ཅིག་ལ་གོ་བ་ལེན་གྱི་ཡོད། ཐུགས་རྗེ་གནང་། ཨ་ནི་འདི་ད་ལྟ་དྲི་བ་འདི་དཔེ་གནད་འགག་ཆེན་པོ་འདྲ་བོ་མཐོང་སོང་། ག་རེ་བྱས་ནས་ལབ་ན་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ཨ་ནི་སྤྱི་ཚོགས་ར་ཨ་ནི་སེམས་མྱོང་བཟང་སྤྱོད་ལ་ད་དེང་སང་མདོར་བསྡུ་བ་ཡིན་ན་སྤྱི་སེམས་བཟང་གསུམ་གྱི་ཤེས་ཡོན་ལབ་ཀྱི་འདུག་འདི་ད་ཐོག་མ་འདི་ད་ཁ་ལོ་ར་ང་རང་ཚོ་གི་འཛིན་གྲྭ་ནང་ལོགས་ལ་ད་ལྟ་འདི་ནང་ལོགས་ལ་ཡོད་རྒྱུ་གི་སྒྲོམ་གཞི་དེ་ཚོ་ཡོད་རེད་བ། འདི་ནང་ལོགས་ཀྱི་ད་ཅིག་སློབ་སྦྱོང་གི་ཁ་ལོ་ར་ཨིན་ཇི་ཐོག་ནས་ལབ་ན་elements ལབ་ཀྱི་འདུག་ཨ་ནི་ཅིག་ནང་ལོགས་ལ་ཅིག་སྤུ་གུ་ལ་བཟང་སྤྱོད་བསླབ་ཡ་དང་ཨ་ནི་དེ་མིན་པའི་གི་ད་ལྟ་ཅིག་སྒོམ་རྒྱག་ཡ་དང་ཨ་ནི་ཆུང་ཆུང་སྐབས་སུ་ནས་དེ་འདྲས་ཀྱི་གོམས་གཤིས་སྟེར་ཡ་དེ་ང་ཚོ་2019སྔོན་ནས་ད་ང་ཚོ་ལོ་མང་པོ་འཛིན་གྲྭ་ནང་ལོགས་ལ་དེ་འདྲས་ལག་བསྟར་བྱས་དང་བྱེད་བཞིན་པ་རེད། ཡིན་པ་ཡིན་ན་ཡང་ད་2019ལོ་ལ་ཨ་ནི་ད་ལྟ་གོང་དུ་སོང་བ་ནང་བཞིན་གྱི་ཨ་མོ་རི་གཙུག་ལག་སློབ་གྲྭ་དང་ཨ་ནི་གོང་ས་མཆོག་གི་ད་མཉམ་འབྲེལ་གྱི་ཨ་ནི་འཛམ་གླིང་ཚང་མ་ལོ་ལ་ད་ལྟ་སྤྱི་སེམས་བཟང་གསུམ་གྱི་ཨ་ནི་ཤེས་ཡོན་གྱི་སྒྲོམ་གཞི་དེ་མར་ཅིག་ཁྱབ་བསྒྲགས་བྱུང་ཚར་དུས་ཙམ་པ་ཨ་ནི་ང་ཚོ་གི་འཛིན་གྲྭ་ནང་ལོགས་ལ་བསླབ་ཡ་དང་ཨ་ནི་ཅིག་འཆར་གཞི་བཏིང་ཡ་དང་དེ་ཚོ་ཚང་མ་ཡིན་ནའི་དངོས་གནས་ཀྱི་ཚགས་ཚུད་རུ་འགྲོ་ཡ་དང་ཨ་ནི་ཅིག་སོ་སོ་གི་ད་ནམ་རྒྱུན་ཡིན་ན་ང་རང་ཚོ་དགེ་རྒན་ཚོ་གི་ཨ་ནི་འཛིན་གྲྭ་ནང་ལོགས་ལ་བྱེད་སྒོ་བྱེད་ཡ་ཡིན་ནའི་རེད། འཆར་གཞི་བཏིང་ཡ་ཡིན་ནའི་ཚང་མ་བྱེད་བསྡད་ཡོད་རེད། ཨ་ནི་ད་ལྟ་ད་ཤེས་ཡོན་གྱི་སྒྲོམ་གཞི་ད་ལྟ་སྤྱི་སེམས་བཟང་གསུམ་གྱི་ཤེས་ཡོན་གྱི་སྒྲོམ་གཞི་ཅིག་སླེབས་ཚར་དུས་ཙམ་པ་ཨ་ནི་ང་ཚོ་ཅིག་སློབ་གསོ་བ་ཡིན་པ་ཡིན་ན་ཡང་ཨ་ནི་ལས་ཀ་དེ་དཔེ་ལས་སླ་རུ་འགྲོ་ཅིག་འགྲོ་སོང་། དེ་འདྲ་འདྲ་ཅིག་རེད་ཤག་ཡིན་ན་ཡང་ད་ལྟ་སོང་ནང་བཞིན་གྱི་ཅིག་སྒོམ་རྒྱག་ཡ་དང་ཨ་ནི་སྤུ་གུ་ལ་བཟང་སྤྱོད་བསླབ་ཡ་དེ་ཨ་ནི་ང་ཚོ་གི་ད་ལྟ་ང་རང་ཚོ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་དམིགས་ཡུལ་ནང་ལོགས་ནས་ཨ་ནི་དང་པོ་འདྲ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ཨ་ནི་ང་ཚོ་ད་ཚོགས་པ་འགོ་བཙུགས་ནས་བྱས་ནས་ནི་དེ་ནང་ལོགས་ལ་གལ་ཆེན་པོ་ནང་ནས་ཆེ་ཤོས་ཅིག་བརྩིས་བསྡད་ཡོད། ཨ་ནི་སྤུ་གུ་ལ་བཟང་སྤྱོད་སློབ་ཁྲིད་བྱེད་ཡ་དང་ད་སྒོམ་གྱི་ཐོག་ནས་དོ་སྣང་དང་དྲན་པ་ཉེར་བཞག་ཟེར་ཡ་ཚོ་བརྗོད་གཞི་རྒྱ་ཆེན་པོ་ཞེ་དྲག་རེད། ད་ད་ལྟ་སྤྱི་སེམས་བཟང་གསུམ་དབྱིན་སྐད་ཐོག་ནས་SEE-Learning འདི་ཁྱེད་རང་རྣམ་པས་ད་ལྟ་ཨེ་མོ་རི་གཙུག་ལག་སློབ་གྲྭ་ལ་འབྲེལ་བ་ཞུས་ནས་ད་དགེ་རྒན་གཅིག་གིས་སློབ་ཁྲིད་བྱེད་ཡ་གི་ད་ལེ་ཚན་དང་མ་བཟུང་ནས་ཚང་མ་སྦྱོང་བརྡར་བྱས་ཚར་བ་རེད། SEE-Learning གོ་བ་ག་འདྲས་ཅིག་ལེན་གནང་གི་ཡོད། རེད། ད་ད་ལྟ་SEE-Learning ང་ཚོ་ད་ལྟ་གོང་དུ་སོང་བ་ནང་བཞིན་གྱི་ང་ཚོ་དགེ་རྒན་ཡིན་དང་ཡིན་གྱི་ཨ་ནི་སློབ་གསོ་བ་སུ་ཡིན་པ་ཡིན་ན་ཡང་ང་ཚོ་SEE-Learning འདི་གི་ད་ལྟ་ལག་ཁྱེར་འདི་དགོས་ཡོད་འདི་ཨ་ནི་ཚང་མ་ལ་ཅིག་གཏན་འབེབས་འདྲ་ཅིག་ཆགས་ཡོད་རེད། འདི་ལབ་དུས་ཙམ་པ་ད་ཡིན་དང་ཡིན་གྱི་ད་ལྟ་དགེ་རྒན་སུ་ཡོད་པ་ཡིན་ན་ཡང་ཨ་ནི་ང་ཚོ་ཚང་མ་ལོ་ལ་ད་ལྟ་ཨེ་མོ་རི་གཙུག་ལག་སློབ་གྲྭ་བརྒྱུད་བྱས་ཨ་ནི་SEE-Learning གི་certification བསླབ་ཆོག་ཡ་གི་སོ་སོ་ལ་ཆ་རྐྱེན་ཡོད་རེད་བ། འདི་ཡོད་རེད། ཨ་ནི་འདི་མིན་པའི་གི་ད་ལྟ་ག་ལབ་དགོས་རེད། འདི་ཆོས་ལུགས་ལ་མ་བརྟེན་པའི་གི་ཨ་ནི་ཅིག་སློབ་གསོ་ལབ་དུས་ཙམ་པ་secular ethics education འོ་འདིའི་སྒང་ལ་ད་ང་རང་ཚོ་ཡིན་ན་ཨ་ནི་ཅིག་འདི་འདས་པའི་གི་ལོ་གཉིས་གསུམ་ནང་ལོགས་ལ་ཨ་ནི་ཡང་ཅིག་workshop ར་ཨ་ནི་དེ་འདྲའི་ལ་ཨ་ནི་འགྲོ་ཡ་གི་གོ་སྐབས་མང་པོ་བྱུང་སོང་། ཨ་ནི་དེ་འདྲའི་གི་ཅིག་ གོ་སྐབས་ནང་ལོགས་ནས་ཨ་ནི་ང་རང་ཚོ་གི་ཅིག་ཉམས་མྱོང་དེ་ཨ་ནི་ཅིག་ཡག་རུ་ཡག་རུ་འགྲོ་དུས་ཙམ་པ། ད་ད་ལྟའི་ཆ་ལ་ང་རང་ཚོ་གི་ད་SEE་Learning ལབ་དུས་ཙམ་པ་གོ་བ་དེ་ཨ་ནི་ཅིག་རྒྱ་ཆེན་པོ་འདྲ་བོ་ཅིག་རེད། ད་ག་ལབ་ཕར་ལྟ་བ་དང་ཨ་ནི་ག་ལབ་རེད། སྤྱི་ཚོགས་ལབ་ན་སྤྱི་ཚོགས་དཔེ་རྒྱ་ཆེན་པོ་ར། ཨ་ནི་སེམས་མྱོང་ར། ཨ་ནི་མི་སོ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 ་སྒེར་ལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་མིན་པའི་བཟང་སྤྱོད་ལབ་དུས་ཙམ་པ་ཅིག་ཡང་ག་ལབ་དགོས་རེད། རིག་གཞུང་མ་འདྲ་བ་ཆོས་ལུགས་མ་འདྲ་བ་ད་དེ་འདྲའི་གི་ཡང་ཅིག་བཟང་སྤྱོད་ཀྱི་ག་ལབ་དགོས་རེད། ཅིག་ལྟ་སྟངས་དེ་ཨ་ནི་མ་འདྲ་བ་ཡོད་སྲིད་རེད། ཡིན་པ་ཡིན་ན་ཡང་ད་ལྟ་SEE་Learning དེ་གི་ནང་ལོགས་ལ་ད་ལྟ་སྤྱི་ཚོགས་སེམས་མྱོང་བཟང་སྤྱོད་གསུམ་ཀ་དེ་ཨ་ནི་ཅིག་ཆོས་ལུགས་ལ་དབྱེ་བ་མེད་པ། རིག་གཞུང་ལ་དབྱེ་བ་མེད་པ་གི་ད་འཛམ་གླིང་གི་སྤྱི་ཡོངས་ནས་Universal Ethics ལབ་ཀྱི་འདུག་ཨ་ནི་ག་བ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་ལབ་དགོས་རེད། ལག་ལེན་བསྟར་ཡ་ཡོད་རྒྱུ་ཅིག་ཡོད་ར། འོ་འདི་དེ་ང་དངོས་གནས་དྲང་གནས་ཀྱི་དཔེ་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་། ཁ་ཤས་ཀྱིས་ཅིག་SEE་Learning ལབ་ན་ཨ་ནི་ནང་ཆོས་ཡིན་པ་འདྲ་བོ་དེ་འདྲའི་འདྲ་བོ་ཅིག་གི་དགོངས་སྲིད་པ་རེད། ཡིན་པ་ཡིན་ན་ཡང་ནང་ཆོས་ནང་ལོགས་ནས་ད་ང་ཚོ་བྱམས་སེམས་ཨ་ནི་དེ་མིན་པའི་ད་ལྟ་ཁྱོད་རང་གོང་དུ་གསུངས་པ་ནང་བཞིན་གྱི་ཨ་ནི་ཁོ་རང་སློབ་སྦྱོང་ད་སྤུ་གུ་ལ་ཅིག་ག་ལབ་དགོས་རེད། དོ་སྣང་ག་འདྲས་བྱེད་ཐུབ་ཡ་དང་དེ་ཚོ་ཚང་མ་དེ་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་གི་ད་ལྟ་ག་ལབ་དགོས་རེད། ནམ་རྒྱུན་ནས་གསུངས་བསྡད་ཡ་གི་མང་པོ་ཅིག་དེ་ནང་ལོགས་ལ་ཡོད་རེད། ཡིན་པ་ཡིན་ན་ཡང་དེ་ཅིག་རིག་གཞུང་ཅིག་དང་ཆོས་ལུགས་ཅིག་དང་དེ་འདྲས་ལ་ཨ་ནི་དཔེ་བཞག་པ་ཅིག་རྩ་བ་ཉིད་ནས་མ་རེད། ཨ་ནི་འཛམ་བུ་གླིང་སྤྱི་མི་སུ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་དེ་ལག་བསྟར་བྱེད་ཡ་དང་ལག་ལེན་བསྟར་ཡ་གི་ལག་ལེན་བསྟར་ཡ་ཡོད་རྒྱུ་གི་ཨ་ནི་སློབ་གསོ་གི་སྒྲོམ་གཞི་ཅིག་ཡིན་དུས་ཙམ་པ་ཨ་ནི་ང་ཚོ་འདྲ་བོ་ཅིག་ཡིན་པ་ཆ་བཞག་ན་ཨ་ནི་དངོས་གནས་ཀྱི་ད་ཅིག་ཁྱབ་ཆེན་པོ་དང་ཤུགས་ཆེན་པོ་འདྲ་བོ་ཞིག་མཐོང་སོང་། ཡིན་དང་ཡིན། ཤེས་ཡོན་ལྟེ་གནས་ཁང་ནས་ད་ལྟ་SEE་Learning འདི་སློབ་ཁྲིད་བྱེད་ཡ་ག་དུས་ནས་འགོ་བཙུགས་པ་ཡིན། ཨ་ནི་ཁྱེད་རང་ཚོས་སློབ་ཁྲིད་བྱས་པའི་དཔེ་མཚོན་འདྲ་བོ་ཅིག་གསུང་ཡ་ཡོད་ན། ཡིན་དང་ཡིན། ཨ་ནི་ད་ལྟ་SEE་Learning འདི་ད་ལྟ་སྒོ་འབྱེད་བྱེད་ཡ་དེ་རེད་བ། ད་ལྟ་SEE་Learning ལབ་ན་ད་ལྟ་Curriculum རེད་བ། སྒྲོམ་གཞི་ཅིག་རེད། སློབ་སྦྱོང་ཨ་ནི་འདི་ནང་ལོགས་ལ་སློབ་ཚན་འཆར་གཞི་བཀོད་བྱས་ཨ་ནི་ཁོ་རང་ཚོས་འདི་འཆར་གཞི་དེ་ཧ་ཅང་ཡག་པོ་བཏིང་ཡོད་རེད། ད་དེ་ད་ལྟ་སྤྱི་ཟླ་2019གི་སྤྱི་ཟླ་4པའི་གི་ཚེས་པ་4ལ་ཨ་ནི་སྒོ་འབྱེད་དེ་རྒྱ་གར་ལྡི་ལི་ལ་ཨ་ནི་གོང་ས་མཆོག་ཕར་ཕེབས་བྱས་ཨ་ནི་ཁོ་རང་ཚོ་གི་མཉམ་དུ་ཨེ་མོ་རི་མཉམ་དུ་བྱས་བྱས་ཨ་ནི་སྒོ་འབྱེད་གནང་ཡོད་རེད། ཨ་ནི་ང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ག་རང་གི་ད་དེ་རྗེས་ལ་སྤྱི་ཟླ་5པ་6པ་རེད། ཨ་ནི་6པ་ནས་ཨ་ནི་ང་ཚོ་གི་ད་ལྟ་SEE་Learning དེ་ང་ཚོ་དང་པོ་དགེ་རྒན་ཚོ་གི་ཨ་ནི་ཅིག་ལག་ཁྱེར་སྦྱོང་བརྡར་བྱེད་ཡ་དང་ཨ་ནི་ཅིག་ཡང་ང་ཚོ་དེ་འདྲའི་ག་ལབ་དགོས་རེད། Workshop ར་ཨ་ནི་དེ་ཚོ་ལ་བཅར་ཡ་དང་དེ་འདྲ་བྱས་ནས་ཨ་ནི་དང་པོ་ང་རང་ཚོ་དགེ་རྒན་ཚོ་ངོས་ནས་ཀྱི་གྲ་སྒྲིག་བྱེད་རོགས། ཨ་ནི་སློབ་ཚན་འཛིན་གྲྭ་ནང་ལོགས་ལ་བསླབ་ཡ་དེ་ད་ལྟ་SEE་Learning ཁོ་རང་སྒྲོམ་གཞི་དེ་ཨ་ནི་ང་ཚོ་གི་འཛིན་གྲྭ་ནང་ལ་བསླབ་ཡ་དེ་ཨ་ནི་ད་ལོ་ད་2020ནས་ཨ་ནི་ང་ཚོ་འགོ་བཙུགས་པ་ཡིན། འཛིན་གྲྭ་ནང་ལོགས་ལ་ཅིག་ག་ལབ་དགོས་རེད། ཁོ་རང་ཀློག་དེབ་ཁོ་རང་ལ་གཞི་བཞག་ནས་ཅིག་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་SEE་Learning ལབ་དུས་ཙམ་པ་ཨ་ནི་ཕར་ལྟ་བ་ཡིན་ན་ཁོ་རང་སློབ་ཚན་གཅིག་ཡིན་པ་འདྲ་བོ་གི་ཡང་ཚོར་བ་ཅིག་སླེབས་ཀྱི་རེད། ཅིག་ཡང་སློབ་ཚན་གཞན་དག་དང་འབྲེལ་བ་མེད་རྒྱུ་བྱས་ཨ་ནི་ཁོ་རང་རང་གི་སློབ་ཚན་གཅིག་ཡིན་རྒྱུ། ང་ཚོ་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ཚོ་གི་SEE་Learning གི་ད་ལྟ་ཅིག་འདི་ནང་ལོགས་ལ་སྒྲོམ་གཞི་དེ་ཨ་ནི་ང་ཚོ་སློབ་ཚན་ཚང་མ་ད་ང་ཚོ་གི་ཤེས་ཡོན་དང་འབྲེལ་བའི་གི་ང་ཚོ་ལ་ལེ་ཚན་མང་པོ་ཅིག་ཡོད་རེད། ད་ལོ་རིམ་མ་འདྲ་བ་ཅིག་ཡོད་རེད་བ། སྤུ་གུ་ཆུང་ཤོས་དང་ཨ་ནི་དེ་མིན་པའི་ཡང་སྤུ་གུ་འབྲིང་ང་རྒན་པ་ཨ་ནི་ད་ལྟ་མཐོ་འབྲིང་སློབ་གྲྭ་འགྲོ་མཁན་སྤུ་གུ་ཚང་མ་གི་ད་ལྟ་གི་འཆར་གཞི་ནང་ལོགས་ལ་ད་ལྟ་ང་ཚོ་SEE་Learning དེ་ག་འདྲ་བཅུག་གི་ཡོད་རེད། ད་དམིགས་བསལ་གྱི་ད་ལྟ་ཅིག་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན་ཨ་ནི་ང་ཚོ་བོད་ཡིག་འཛིན་གྲྭ་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་གི་SEE་Learning ད་SEE་Learning ནང་ལོགས་ལ་ཨ་ནི་ཅིག་ག་ལབ་དགོས་རེད། བརྗོད་གཞི་དེ་གོང་དུ་སོང་བ་ནང་བཞིན་གྱི་ཨ་ནི་སྤུ་གུ་ལ་ཅིག་ཆུང་ཆུང་སྐབས་སུ་ནས་ཨ་ནི་བྱམས་དང་བརྩེ་བ་ལབ་ཡ་དེ་ག་འདྲས་བསླབ་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ཨ་ནི་དེ་མིན་པའི་གི་system thinking ད་སྤྱི་ཚོགས་ཅིག་ནང་ལོགས་ལ་ཨ་ནི་ང་ཚོ་སྤྱི་ཚོགས་སེམས་ཅན་ཅིག་ཡིན་པའི་ཆ་ནས་ཨ་ནི་སྤྱི་ཚོགས་ཅིག་ནང་བསྡད་དུས་ཙམ་པ་ཨ་ནི་ཅིག་ག་འདྲས་སྤུ་གུ་གི་བསམ་བློ་བཏང་སྟངས་རེད། ཨ་ནི་དེ་མིན་པའི་ད་དེ་ནང་ལོགས་ལ་ཅིག་དེ་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་ཚུད་འདུག་ལབ་ན་ཁོར་ཡུག་སྲུང་སྐྱོབ་ཀྱི་སློབ་སྦྱོང་སྤྲད་ཡ་ཅིག་ཡོད་རེད་བ། Environmental education དེ་འདྲའི་སྤུ་གུ་ཆུང་ཆུང་སྐབས་སུ་ནས་ཨ་ནི་ག་འདྲས་ཁོར་ཡུག་དེ་གལ་ཆེན་པོ་ཡིན་པ་ག་འདྲས་སློབ་སྦྱོང་སྤྲད་ཀྱི་ཡིན་པས་ལབ་ཡ་ཅིག་ཡོད། འོ་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་འཛིན་གྲྭ་ནང་ལོགས་ལ་ད་ལྟ་བོད་ཡིག་གི་ད་ལྟ་ང་ཚོ་གི་སྐད་ཡིག་དང་རིག་གཞུང་གི་འཛིན་གྲྭ་ནས་ཡིན་པ་ཡིན་ན་ཡང་དེ་འདྲའི་གི་ད་ལྟ་བརྗོད་གཞི་དེ་ཚོ་འཛིན་གྲྭ་ནང་ལོགས་ལ་འཁྱེར་ཡོང་བྱས་ཨ་ནི་ཁོ་རང་ཚོ་ལ་ད་སྤྱིར་བཏང་གི་ད་ལྟ་བོད་ཡིག་ཐོག་ལ་བསྒྱུར་དང་བསྒྱུར་བཞིན་པ་ཡིན་ས་རེད། ཡིན་པ་ཡིན་ན་ཡང་དང་པོ་སྒྲོམ་གཞི་དེ་ཨིན་ཇི་ཐོག་ནས་ཡོད་དུས་ཙམ་པ་ཡང་ང་ཚོ་གི་ཅིག་compassion ལབ་ན་བོད་སྐད་ཐོག་ནས་ག་རེ་ལབ་ཀྱི་ཡོད་རེད་ད། བྱམས་དང་བརྩེ་བ་ལབ་ཡ་དང་བཅུག་གི་ཡོད་རེད། ཨ་ནི་འདི་ལོ་དབྱར་ཁའི་གུང་སེང་སྐབས་སུ་སློབ་ཁྲིད་བྱེད་དུས་ཁྱེད་རང་རྣམ་པས་SEE་Learning དེ་སློབ་ཕྲུག་ཚོ་ལ་སློབ་ཁྲིད་བྱས་རེད་ཟེར་གྱི་འདུག་སྐབས་དེ་དུས་ཤུགས་རྐྱེན་དང་མ་སོ་ནས་ག་རེ་ཚོར་སོང་། ཕྲུ་གུ་དེ་ཚོའི་རྒྱུད་ལ་ཅིག་འགྱུར་བ་ཐེབས་པ་དེ་འདྲས་གས་དོ་སྣང་བྱུང་སོང་བས། འོང་འདི་ད་དྲི་བ་དཔེ་གནད་འགག་ཆེ་ཤོས་འདྲ་ཆགས་བསྡད་ཤག་ག་རེ་བྱས་ནས་ལབ་ན། ད་ལྟ་ང་ཚོ་ཡི་SEE Learning འདི་ང་ཚོ་ལག་བསྟར་བྱས་དང་ཉི་མ་ནས་འགོ་བཙུགས་ཡོད་རེད། ཡིན་པ་ཡིན་ན་ཡང་ད་ལོ་དབྱར་ཁའི་སློབ་གྲྭ་འདྲ་སློབ་སྒར་འདྲ་ཅིག་ལ་ཆ་བཞག་པ་ཡིན་ན། གཅིག་སྤྱིར་བཏང་ནས་ད་ང་ཚོ་ད་ལྟ་ཅིག་འཛམ་བུ་གླིང་ཡོངས་འདི་ད་ལྟ་ཏོག་དབྱིབས་ཀྱི་ན་ཚ་གི་རྐྱེན་པས་ཀྱི་ཨ་ནི་ཅིག་ད་གནས་སྟངས་ཛ་དྲག་པོ་ཅིག་དང་ཨ་ནི་ཕྲུ་གུ་ཅིག་ལ་ཆ་བཞག་པ་ཡིན་ན་སློབ་སྦྱོང་ཚང་མ་ད་ལྟ་དྲ་ཐོག་ནས་འགྲོ་ཡ་དང་ཨ་ནི་ང་ཚོ་SEE Learning འདི་ད་ནམ་རྒྱུན་གྱི་ང་རང་ཚོ་གི་གཟའ་མཇུག་འཛིན་གྲྭ་རེད། ཨ་ནི་ཡང་ཅིག་འཛིན་གྲྭ་ཚོགས་ཚར་བའི་རྗེས་ཀྱི་ཡང་སློབ་ཁྲིད་བྱེད་ཡ་དེ་འདྲ་ཡོད་ར། After school དང་དེ་ཚོ་ནང་ལོགས་ལ་ལག་བསྟར་བྱས་དང་བྱེད་བཞིན་པ་རེད། ཡིན་པ་ཡིན་ན་ཡང་ང་ཚོ་ཁ་སང་དབྱར་ཁའི་སློབ་སྒར་ནང་ལོགས་ལ་ང་ཚོ་གི་དཔེ་གནད་འགག་ཆེན་པོ་བརྩིས་བྱས་ཨ་ནི་འདི་སྒང་ལ་ང་ཚོ་དངོས་གནས་ཟླ་བ་བཞི་ལྔ་ཨ་ནི་འཆར་གཞི་བཏིང་ནས་ར། ད་ལྟ་དབྱར་ཁའི་སློབ་སྒར་མ་ཡོང་སྔོན་ནས་ཨ་ནི་SEE Learning འདི་དངོས་གནས་དྲང་གནས་ཀྱི་ཨ་ནི་ག་འདྲས་ང་ཚོ་གི་ཅིག་ད་ལྟ་ང་ཚོ་ད་ལྟ་དབྱར་ཁའི་སློབ་སྒར་འདི་བདུན་ཕྲག་བདུན་ཚོགས་ཡོད་རེད། འདིའི་ནང་ལོགས་ལ་ང་ཚོ་ག་འདྲས་འཆར་གཞི་བཏིང་གི་ཡིན་པས་ལབ་ཅོ་ར། ད་དབྱར་ཁའི་སློབ་སྒར་འདྲ་བོ་ཅིག་ཆ་བཞག་ན། ཨ་ནི་ང་ཚོ་ལ་མཚོན་ན་འདི་དཔེ་གལ་ཆེན་པོ་ཅིག་ཆགས་བསྡད་འདུག་ག་རེ་བྱས་ནས་ལབ་ན། འདི་གི་དུས་ཚོད་དེ་ལ་ང་ཚོ་ཕྲུ་གུ་ཉི་མ་རྟག་པར་རེ་ཞིག་ཐུག་ཡ་གི་གོ་སྐབས་ཡོད་རེད། དབྱར་ཁའི་སློབ་སྒར་འདི་ཨ་ནི་ང་རང་ཚོ་ལ་ཆ་བཞག་པ་ཡིན་ན་ད་SEE Learning འདི་ལ་ཅིག་ཚོད་ལྟ་བྱེད་ཡ་དང་ཨ་ནི་དེ་ལ་ད་ག་ལབ་དགོས་རེད། བརྟག་དཔྱད་བྱེད་ཡ་ཅོ་ར། འདི་ཡི་འབྲས་བུ་ག་འདྲ་འདྲ་ཞིག་ཐོན་གྱི་འདུག་འོང་འདི་སྒང་ལ་ང་ཚོ་དངོས་གནས་ཀྱི་ཤུགས་ཅིག་རྒྱབ་པ་ཡིན། ཨ་ནི་འདི་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་གྱི་ང་ཚོ་གི་SEE Learning འདི་སློབ་ཚན་ཚང་མ་ནང་ལོགས་ལ་བླུགས་ཡོད། མཚམས་དེ་ལ་ཕ་མའི་ཕྱོགས་ནས་དགོངས་ཚུལ་དང་སློབ་ཕྲུག་ཅིག་གིས་SEE Learning སྦྱངས་པའི་རྗེས་ལ་ནི་དགོངས་ཚུལ་གསུངས་པ་དེ་གཟིགས་རོགས་གནང་། རྒན་ལགས་རྣམ་པ་ཚོ་ད་ལྷག་བསམ་དང་དེ་ག་ན་ཨ་ཅང་ཅང་ཡག་པོ་ཞེ་དྲག་ཡོད་རེད། དེའི་སྒང་ལ་ཡང་ལྷག་དོན་སློབ་ཁྲིད་གནང་ཡག་གི་ཉམས་མྱོང་ཡག་པོ་ཞེ་དྲག་འདུག་ཨ་ནི་ཚོ་ཕྲུ་གུ་སོ་སོ་ལ་ཡང་ག་རེ་ཁྲིད་དགོས་ཀྱི་ཡོད་མེད། བོད་སྐད་བོད་ཡིག་ཙམ་མ་ཡིན་པ་གང་ཅིའི་ཐོག་ལ་ཡང་ག་རེ་ཟེར་ན་ཨ་ནི་ཅིག་གི་སློབ་ཁྲིད་བྱེད་ཡག་དང་དེ་གས་ཀྱི་དངོས་གནས་གྲ་སྒྲིག་ཨང་གསར་ཡག་པོ་ཞེ་དྲག་གནང་ཤག་དེ་ཡིན་དུས་དངོས་གནས་དེ་རིང་དངོས་སུ་རང་དེ་གས་མཐོང་ཡོང་དུས་དངོས་གནས་གྲུབ་འབྲས་དེ་གས་ཕྲུ་གུའི་སྒང་ནས་མཐོང་ཡོང་དུས་དངོས་གནས་ཀྱི་དགའ་པོ་བྱུང་། དེ་ནས་དམིགས་བསལ་གྱི་དེའི་ཐོག་ལ་ཡང་ཅིག་ཞུ་དགོས་ཡག་དེ་ང་ཚོའི་ད་ལྟ་དེ་ཨ་ནི་ཡིན་དང་ཡིན་གྱི་ད་ད་ལྟ་བར་དུ་ལ་ཡང་ཨ་ནི་སྤྱི་སེམས་བཟང་གསུམ་གྱི་ཤེས་ཡོན་གྱི་སྦྱོང་བརྡར་ཤོར་བ། སྤྱི་ཚོགས་དང་སེམས་མྱོང་དང་ད་ལྟ་གོང་ལ་གསུངས་གསུངས་ནང་བཞིན་གྱི་ཨ་ནི་ག་རེ་ཟེར་ན་ཀུན་སྤྱོད་ཀྱི་དེ་ད་དེ་ག་རེ་ཟེར་ན་སྐུ་མདུན་ནས་དེ་ད་དེ་ག་རེ་ཟེར་ན་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་པ་རེད། དེ་ཡིན་དུས་ང་ཚོར་ཕྲུ་གུ་དེ་ག་ལ་ཡང་བོད་སྐད་དང་བོད་ཡིག་ཤེས་ཡོན་ཤེས་ཡག་དེ་གལ་ཆེན་པོ་རེད། དེ་ལས་ཡིན་ན་ཡང་ང་ཚོ་མིའི་ག་རེ་ཟེར་ན་མི་སྤྱོད་ཡོད་པ་ཅིག་སྤྱོད་པ་ཀུན་སྤྱོད་བཟང་པོ་ཡོད་པ་ཅིག་དགོས་ཀྱི་ཡོད་རེད། འཛམ་བུ་གླིང་འདིའི་ཐོག་ལ་ཡང་འཛམ་བུ་གླིང་སྤྱི་ལ་ཡང་ཕན་ཡག་ལ་ཡང་དེ་ཡིན་དུས་དེ་དངོས་གནས་ཡིན་དང་ཡིན་གྱི་འགན་འཁྱེར་བྱས་དེའི་ཐོག་ལ་ཡང་དངོས་གནས་ཀྱི་ཅིག་དེ་འདྲས་ཀྱི་དེ་གནང་དུས་དེ་དཔེ་དགའ་པོ་བྱུང་། དེ་ཟླ་བ་གཅིག་ནང་ཕྱེད་ཀའི་ནང་ལ་ང་གི་བོད་ཡིག་ཡིན་ན་རྒྱ་ཡིག་ཨང་རྩིས་དབྱིན་ཇི་ཡིན་ན་ཚང་མ་དཔེ་ཡར་རྒྱས་གཏོང་ཐུབ་སོང་། ཨ་ནི་ཡིན་དང་ཡིན་ནང་ལ་ང་ཚོ་མང་པོ་ཞིག་སྦྱངས་ཡིན་ར། ཡིན་ན་དེ་དམིགས་བསལ་དེ་ང་དགའ་ཤོས་དེ་བོད་པའི་ལོ་རྒྱུས་སྐོར་སྦྱངས་དུས་དཔེ་དགའ་པོ་བྱུང་སོང་། ཨ་ནི་SEE Learning དཔེ་དགའ་པོ་བྱུང་སོང་། ཨ་ནི་དེ་ནས་ད་རིན་ཆེན་སྒྲོལ་མ་ལགས། ད་དྲ་ལམ་ཐོག་ནས་སློབ་ཁྲིད་བྱེད་པའི་སྐབས་སུ་རྒྱུན་དུ་ནང་བཞིན་གྱི་ད་སློབ་ཕྲུག་ཚོ་དང་དགེ་རྒན་བར་ལ་འབྲེལ་བ་དེ་མེད་དུས་ཁོ་ཚོའི་དོ་སྣང་དེ་ག་གམ་སྤྲད་ཀྱི་ཡོད་མེད་དེ་ཚོ་གསལ་པོ་ཤེས་ཐུབ་ཀྱི་མ་རེད། ཡིན་ན་ཡང་ཨ་ནི་འདི་ད་ད་ལྟ་SEE Learning སློབ་ཁྲིད་བྱས་པ་དེ་ཕན་ཐོགས་ཆེན་པོ་བྱུང་། ཁོ་རང་ཚོའི་ངོས་ནས་ཁ་ཡོད་ལག་ཡོད་གསུང་གི་འདུག་ཁྱེད་རང་དགེ་རྒན་ཞིག་ཡིན་པའི་ཆ་ནས་ཁོ་ཚོའི་རྒྱུད་ལ་འགྱུར་བ་ཐེབས་པ། ཨ་ནི་ཁོ་ཚོའི་ངོས་ནས་བྱམས་སྙིང་རྗེ་ཡིན་ན་ཆེ་རུ་འགྲོ་ཡ། མི་ལ་བསམ་ཤེས་དང་སྙིང་རྗེ་ཡིན་ན་ཆེ་རུ་འགྲོ་ཡ་གི་དེ་འདྲའི་རྟགས་མཚན་འདྲ་ག་རེ་གཟིགས་སོང་། ལགས་སོ། ད་དངོས་གནས་དྲང་གནས་རེད། ད་ལྟ་ཡི་ད་དྲ་རྒྱ་བརྒྱུད་ནས་སློབ་སྦྱོང་བསླབ་ཡ་དེ་ནི་ཅིག་སློབ་གསོ་བ་ཅིག་གི་ངོས་ནས་བཤད་པ་ཡིན་ན་དེ་ཡང་ག་རེ་ལབ་དགོས་རེད། དེ་ལ་ཁེ་དང་ཁེ་ཕན་མང་པོ་འདུག་ཡིན་ན་ཡང་ཨ་ནི་ཅིག་ནམ་རྒྱུན་བྱེད་ཐུབ་ཡ་དེ་བྱེད་མ་ཐུབ་པའི་མང་པོ་ཅིག་ཡོད་རེད། དེ་སྔོན་ལ་ཞུ་བ་ནང་བཞིན་གྱི་ཨ་ནི་ང་ཚོ་གི་ད་བདུན་ཕྲག་བདུན་འདི་ཨ་ནི་ད་ལྟ་ང་ཚོ་དབྱར་ཁའི་སློབ་སྒར་ནང་ལོགས་ལ་ད་SEE Learning འདི་ལག་བསྟར་བྱེད་ཡ་དེ་ང་ཚོ་Late Elementary Curriculum ཁོ་རང་ཚོ་གི་ད་ལྟ་Middle School ད་འབྲིང་རིམ་སློབ་གྲྭ་འགྲོ་ལབ་ར། ཨ་ནི་ཁོ་རང་ཚོ་གི་ད་ལྟ་སློབ་སྦྱོང་གི་འཆར་གཞི་འདི་ང་ཚོ་ལག་བསྟར་བྱས་པ་ཡིན། ཨ་ནི་འདིའི་ནང་ལོགས་ནས་ད་གལ་ཆེ་ཤོས་འདི་ག་རེ་རེད་ལབ་ན། ཁོ་རང་ཚོ་གི་ད་ལྟ་སློབ་ཚན་འདི་ཨ་ནི་དོན་ཚན་བདུན་ལ་བགོ་བཤའ་བརྒྱབ་ཡོད་རེད། འདི་ལབ་དུས་ཙམ་པ་ད་ང་ཚོ་གི་སློབ་ཚན་གང་ཚ་ཨ་ནི་རེ་རེ་བྱས་ནས་ད་ཅིག་Power of Compassion ར། དང་པོ་སློབ་ཚན་དང་པོ་འདི་Power of Compassion རེད། ཡིན་པ་ཡིན་ནའི་Power of Compassion ནང་ལོགས་ལ་ད་ཅིག་བྱེད་སྒོ་རྣམ་གསུམ་དཔེ་མང་པོ་ཡོད། ད་ང་ཚོ་གིས་ག་རེ་བྱས་ལབ་ན་འདི་ནང་ལོགས་ནས་གཅིག་གཉིས་ཨ་ནི་ཡང་སོ་སོ་ང་རང་ཚོ་སྤུ་གུ་དང་འབྲེལ་བ་ཡོད་རྒྱུ་དང་ཨ་ནི་ཁོང་ཚོ་གི་ད་ལྟ་གི་གནས་སྟངས་ཀྱི་ཆ་ནས་བྱེད་ཐུབ་ཡ་ཡོད་རྒྱུ་ར། ཨ་ནི་མང་པོ་ཅིག་ད་ད་ལྟ་འཛིན་གྲྭ་ནང་ལོགས་ལ་ལག་བསྟར་བྱས་རེད། ཡིན་ན་ཡང་འདི་ནང་ལོགས་ནས་ང་ཚོ་དྲ་རྒྱ་ཐོག་ནས་ནི་ག་འདྲས་བྱེད་ཐུབ་དེ་ལྟ་ཡ་ཅིག་ཡོད་ར། ད་དཔེ་མཚོན་ཙམ་ཅིག་ཞུ་བ་ཡིན་ན་ང་ཚོ་གི་བདུན་ཕྲག་དང་པོ་དེ་ལ་ནི་Power of Compassion ར། ད་བྱམས་དང་སྙིང་རྗེ་གི་ནུས་སྟོབས་ལབ་ཡ་ཅིག་ཡོད་ར། འདི་སྤུ་གུ་ལ་བསླབ་དུས་ཙམ་པ་ནི་ང་ཚོ་སྤུ་གུ་དེ་ཚོ་གི་ཨ་ནི་བྱེད་སྒོ་དེ་ཚོ་ཨ་ནི་ཁོ་རང་ཚོ་གི་ད་Compassion Piggy Bank ལབ་ནས་ནི་ཅིག་ངེད་ཀྱི་བྱམས་བརྩེའི་སྒམ་ཆུང་ལ་སྤུ་གུ་རེ་རེ་གི་སྒམ་ཆུང་རེ་རེ་བཟོས་ཡོད། ཨ་ནི་ཁོ་རང་ཚོ་གིས་ད་འདི་ནང་ལོགས་ལ་ག་འདྲ་རེ་བྱེད་ཡོད་ལབ་ན་ཨ་ནི་ཉི་མ་རེ་རེ་ལ་སོ་སོ་གིས་ཅིག་ལས་ཀ་ཡག་པོ་བྱེད་རྒྱུ་ཅིག་ཡོད་རེད་བ། ཅིག་བྱམས་དང་སྙིང་རྗེ་དང་ཨ་ནི་ཅིག་བརྩེ་བ་དང་ད་ཅིག་མི་གཞན་པ་ལ་བཟང་པོ་བྱས་དང་དེ་འདྲས་ཀྱི་ལས་ཀ་ག་རེ་བྱེད་པ་ཡིན་ན་སོ་སོ་གིས་ཤོག་གུ་ཅིག་ནང་མར་བྲིས་བྱས་ཨ་ནི་ད་ལྟ་འདི་སྒམ་ཆུང་འདི་ནང་ལོགས་ལ་བླུག་ཡ་རེད། ཨ་ནི་འདི་ལབ་དུས་ཙམ་པ་ཨ་ནི་སྤུ་གུ་དེ་ཚོ་ལ་instruction རོ། དང་པོ་ཁོ་རང་ཚོ་ལ་ཅིག་ག་ལབ་དགོས་རེད། སྐད་ཆ་འདི་ཡག་པོ་བྱས་ནས་ལམ་སྟོན་ཡག་པོ་བྱས་ནས་བྱས་པ་ཡིན་ན་ཨ་ནི་ཁོ་ཚོ་གིས་དཔེ་ཡག་པོ་ཉན་གྱི་འདུག་ཨ་ནི་ད་ལྟ་ང་ཚོའི་སྤུ་གུ་དེ་ཚོ་ཡིན་ན་སྤུ་གུ་ཆུང་ཤོས་དེ་ཚོ་ང་ཚོ་ལོ་3་དེ་ཚོ་སྤུ་གུ་དེ་ཚོ་ཡོད་ར། ཁོ་རང་ཚོ་ཡིན་ན་དཔེ་དགའ་བོ་བྱེད་འདུག་འདི་ཅིག་སོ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 ་ལ་ཅིག་ཡོད་ར། ག་ལབ་དགོས་རེད། སྤོབས་པ་སྐྱེ་ཡ་ཅིག་ཡོད་ར། ངས་ཡིས་དེ་རིང་དེ་འདྲ་བྱས་ཡོད་ད་ལབ་ཡ་ཅིག་སང་ཉིན་ང་ཚོ་འཛིན་གྲྭ་ལ་སླེབས་དུས་ཙམ་པ་ཨ་ནི་ཁོ་རང་ཚོ་དྲི་བ་བཀོད་ཡ་ཅིག་ཡོད་ར། ཨ་ནི་ཁ་སང་ཁྱོད་རང་གི་ཉི་མ་གཅིག་ནང་ལོགས་ལ་ཁྱོད་རང་གི་བྱ་བ་ཡག་པོ་ཨ་ནི་བྱམས་དང་སྙིང་རྗེ་དང་འབྲེལ་བ་ཡོད་ཀྱི་ལས་ཀ་ག་རེ་བྱེད་ཐུབ་འདུག་ལབ་དུས་ཙམ་པ་ཨ་ནི་ཁོང་ཚོ་དཔེ་དགའ་བོ་བྱེད་འདུག་ངེད་ཀྱི་ཨ་མ་ལགས་ལ་ནང་གཙང་མ་བཟོ་ཡ་རོགས་པ་བྱས་ཡིན་ལབ་འགྲོ་ད། ཨ་ནི་ངེད་ཀྱི་ནམ་རྒྱུན་ང་རང་གི་ཅིག་ག་ལབ་དགོས་རེད། ཉལ་ཁང་དེ་ཚོ་གཙང་མ་བཟོས་མེད། དེ་རིང་ངེད་ཀྱིས་གཙང་མ་བཟོས་ཡིན། ངའི་པཱ་ལགས་ཨ་མ་ལགས་ཞོགས་ཀས་ཁ་ལག་བཟོས་ནས་ཁ་ལག་སྤྲད་ཡིན་ལབ། ད་ཁོ་རང་ཚོ་གི་གནས་ཚད་ལ་དཔག་པའི་གི་སོ་སོ་གི་བྱེད་ཐུབ་རྒྱུ་ཅིག་ཡོད་རེད་བ། འདི་གི་སྤུ་གུ་ལ་དངོས་གནས་ཀྱི་ཅིག་སོ་སོ་ག་ལབ་དགོས་རེད། ངས་ཅིག་བྱེད་ཐུབ་ཀྱི་འདུག་ཨ་ནི་འདི་མིན་པའི་གི་ད་ལྟ་སོ་སོ་བྱེད་རྒྱུ་དེ་ལ་སྤོབས་པ་སྐྱེ་ཡ་ཅིག་ཡོད་རེད། འོ་འདི་ཡིན་དུས་ཙམ་པ་ད་ང་ཚོའི་གི་བྱེད་སྒོ་མང་ཆེ་ཅིག་འཆར་གཞི་ནང་ལོགས་ལ་ཨ་ནི་hands on ར། སྤུ་གུ་སོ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 ་ཅིག་བཟོ་ཡ། ཨ་ནི་འདི་མིན་པའི་གི་ད་ལྟ་གལ་ཆེ་ཤོས་གཅིག་འདི་ང་ཚོ་ཕ་མ་མཉམ་རུབ་ཀྱི་ཐོག་ནས་འདི་ནང་ལོགས་ལ་འཛུལ་ཞུགས་བྱེད་ཐུབ་ཡ་ཅིག་ཡོད་རེད། ད་ཕ་མ་ཡི་parents engagement འདི་ང་ཚོ་ག་དུས་ཡིན་ནའི་གལ་ཆེན་པོ་ཅིག་བརྩིས་བསྡད་ཡོད། ཨ་ནི་དེ་ཚོ་བྱེད་སྒོ་དེ་ཚོ་ཨ་ནི་སོ་སོ་ནང་མི་དང་ད་ཨ་ཅག་དང་ཅོ་ཅོ་སྤུན་ཀྱག་ཆུང་བ་ཚང་མ་མཉམ་དུ་ཅིག་བཟོས་དུས་ཙམ་པ་ཁོང་ཚོ་དཔེ་དགའ་བོ་བྱེད་འདུག་ཨ་ནི་ཕ་མ་ཡིན་པ་ཡིན་ནའི་ཡང་སོ་སོ་སྤུ་གུ་གིས་ག་རེ་སྦྱང་གི་ཡོད་པ་དང་ཨ་ནི་ང་ཚོ་དེ་ནས་ཅིག་དམིགས་ཡུལ་དང་ཨ་ནི་འཆར་གཞི་དེ་ག་རེ་ཡིན་པ་དེ་ཕ་མ་ཡིས་ཧ་གོ་གི་འདུག་དེ་ཧ་གོ་བ་ཡིན་ན་ཨ་ནི་ཅིག་ལག་པ་འདབ་གཤོག་གཉིས་ལྡན་འདྲ་བོ་ཅིག་ཆགས་བསྡད་ཅིག་ཡོད་ར། ལག་པ་གཉིས་མཉམ་དུ་བསྡམས་ནས་སྤུ་གུ་བྱས་དགེ་རྒན་ཕ་མ་ཨ་ནི་ང་ཚོ་གསུམ་ཀ་མཉམ་དུ་མཉམ་རུབ་ཅིག་བྱེད་དུས་ཙམ་པ་དངོས་གནས་ཚགས་ཚུད་པོ་ཡོང་གི་འདུག་ཡང་ང་ཚོ་གིས་ད་ལྟ་ཅིག་བྱེད་སྒོ་དེ་ཚོ་ཚང་མ་འཆར་གཞི་བཏིང་དུས་ཙམ་པ་ད་སྤུ་གུ་ལ་སྤྲོ་བ་ག་འདྲས་ཡོང་ས་རེད་ར། སློབ་སྦྱོང་སྦྱང་དུས་ཙམ་པ་ཨ་ནི་ཁོ་རང་ཚོ་སྐྱིད་པོ་བྱས་ནས་ཨ་ནི་ཅིག་སྦྱང་ཐུབ་ཡ་ཅིག་ཡོད་ར། འོ་འདི་སྒང་ལ་ཨ་ནི་ང་ཚོ་གིས་ཤུགས་ཅིག་རྒྱག་ཡིན། ཨ་ནི་དེ་ལ་དཔག་པའི་གི་དངོས་གནས་འབྲས་བུ་ཡག་པོ་ཐོན་སོང་བསམ་གྱི་འདུག་ཨ་ནི་ཁ་སང་ད་ང་ཚོ་དབྱར་ཁའི་སློབ་སྒར་དེ་ཚར་དུས་ཙམ་པ་ནི་ང་ཚོ་ག་དུས་ཡིན་ན་ཡང་ཕ་མ་གི་བསམ་ཚུལ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ཨ་ནི་སྤུ་གུ་གི་བསམ་ཚུལ་རེད། དེ་ཡིན་དུས་ད་ལྟ་ཕ་མ་ཚོ་ལ་ངེད་ཀྱིས་དྲི་བ་ཅིག་དྲིས་བྱས། ཨ་ནི་ཁོ་རང་ཚོ་གིས་ད་ཅིག་དབྱར་ཁའི་སློབ་སྒར་ལ་ཨ་ནི་ཉམས་མྱོང་འདྲ་བོ་དེ་ག་འདྲ་བྱུང་སོང་བྱས་བྱས་ད་ང་ཚོ་དྲི་བ་མང་པོ་ཅིག་དྲིས་ཡོད་རེད། ཡིན་ན་ཡང་ད་ལྟ་གི་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་ཀྱི་ད་ཤེས་ཡོན་དང་འབྲེལ་བ་འདི་མིན་པའི་overall རེད་ར། ཆ་སྙོམས་ཀྱི་ཨ་ནི་ཁོ་རང་ཚོ་ག་འདྲ་འདྲ་བོ་ཚོར་བ་སླེབས་སོང་བྱས་བྱས་དྲིས་དུས་ཙམ་པ་ཨ་ནི་SEE-Learning འདྲ་བོ་ཆ་བཞག་པ་ཡིན་ན་ད་ག་རང་རེད་ཤག་ལྔ་ནས་ལྔ། ཕ་མ་62.5%་གིས་སྤྲད་ཤག་ཨ་ནི་ལྔ་ནས་བཞི་སྤྲད་མཁན་ཕ་མ་37.5%་འདུག་དེ་ལབ་དུས་ཙམ་པ་བརྒྱ་ཆ་100་ནས་100། ཨ་ནི་ཕ་མ་ཁོ་རང་ཚོ་ལྔ་ནས་བཞི་ཡན་འདབ་ཀྱི་ཅིག་ཚོར་བ་ཅིག་ཡོད་ར། ད་དེ་ཨང་ཀི་ནང་ལ་ལབ་ད་དཀའ་ལས་ཁག་པོ་རེད། དེ་ཡིན་ནའི་ཚོད་དཔག་ཙམ་གྱིས་ཨ་ནི་ཁོ་རང་ཚོ་གི་ཅིག་ཚོར་བ་དེ་ག་འདྲ་བྱུང་ཡོད་མེད་དེ་ཨ་ནི་ང་ཚོ་ལ་ཅིག་ལབ་དུས་ཙམ་པ་ཡང་ང་ཚོ་ཡིན་ནའི་མ་འོངས་པ་ལ་ཡར་རྒྱས་གཏང་དགོས་ཡ་དང་དེ་འདྲའི་སྒང་ལ་འཆར་གཞི་བཏིང་ཡ་སྒང་ལ་དཔེ་ཁྱད་པར་ཤུགས་ཆེན་པོ་འགྲོ་གི་འདུག་ལགས་སོ། ཨ་ནི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་ཡིན་དང་ཡིན་ཤེས་ཡོན་ལྟེ་གནས་ཁང་གི་འགན་འཛིན་གྱིས་SEE-Learning སློབ་གསོ་སྤྲད་པའི་ཉམས་མྱོང་སྐོར་ལ་ང་ཚོ་ལ་དུས་ཚོད་བཏང་བར་ཐུགས་རྗེ་ཆེ་ཞུ་གི་ཡིན།